ཨོ་ཚང་མ་ཞོགས་པ་བདེ་ལེགས། ད་རེས་ང་གློག་བརྙན་ག་རེ་བཟོས་ཡིན་ན། ཆུ་གྲང་ང་དེ་ཨ། ཨ་ནི་ང་ཁ་སང་ཅ་ལག་ཁ་ཤས་ཅིག་ཉོས་ཡིན་ར། འོ་དེ་ད་སྟོན་དགོས་བསམ་སོང་། ཁ་ཤས་ན་ང་རང་དེ་འདྲ་འདྲ་བོ་ལྟ་དགའ་བོ་ཡོད་མི་ཅིག་ཨན་བོག་སིང་འདྲ་ལྟ་དགའ་བོ་ཡོད། ཨ་ནི་ང་རང་ད་རིང་གློག་བརྙན་བཟོས་བྱས་ཡིན། ཨ་ནི་དང་པོ་ཧང་གོ་དེ་ག་རེ་ན་ན། ཨ་ཕ་ལ་ཧང་གོ་ཞིག་ཉོས་ཡིན་ཏེ། ཨ་ཕ་ལ་ཧང་གོ་ཞིག་ཉོས་རེད། དེ་བོད་ལ་བསྐུར་ཡ་རེད་ཅེ་ལ། ཨ་ཕ་ལ་ཧང་གོ་ཅིག་ཨ་ཅེ་ང་ཨ་ཕ་གམ་པ་རྒྱག་དགའ་བོ་ཡོད་རེད་ཡ། ཨ་ནི་དེ་ཅིག་ཉོས་ཡིན་པ། ད་ལྟ་དེ་དེ་ཅིག་ད་སོ་ཅིག་དང་ཧང་གོ་དེ་དཔེ་བདེ་བོ་ཡོད་ལ་ས། ཨ་ནི་ཨ་ཕ་ལ་དེ་ཅིག་ཉོས་ཡིན་འདུག་ར། ཨ་ནི་ཨ་མ་ལ། ང་རང་ཨ་མ་ལ་ཧ་ཉོས་ན་ན་དེ་ཉོས་ཡིན། ཚོན་ཁྲ་དེ་ཉོས་ར། ཨ་ནི་ད་དེ་རྗེས་ལ་སྤུ་གུ་ཅིག་ལྟ་རོ། སྤུ་གུ་ཅིག་ཚང་མ་ང་ཚོ་དེ་ཉིན་ལ་ཨའུ་ཊི་ལེ་ཊི་ལ་ཉོ་འགྲོ་རེད། ཨེ་ཌི་ཌ་སི་ཧང་གོ་ཅིག་དེ་ཚང་མ་གོང་བཅའ་རྒྱུ་རེད་ཡ། ད་ཉོ་ནི་ས་ཟླ་གཅིག་ཙམ་འགྲོ་ས་དང་ཧ་གོ་སོང་། ཟླ་གཅིག་གཉིས་ཙམ་འགྲོ་ས་ཞིག་གོང་ཚད་དྲི་མ་ཅན་ཞིག་ཕལ་ཆེར་སྒོར་མོ་30་20་འགྲོ་གི་རེད་བསམ་སོང་། གོང་བཅའ་ནི། ཨ་ནི་མོ་ལ་ཅིག་ཨ་ནི་བུ་མོ་ཆུང་བ་ལ་ཅིག་གཅིག་པ་རེད་ཁོ་རང་ནི། དེ། ཆ་ཚང་། སྤུ་གུ་དེ་ཚོ་ཧང་གོ་མང་པོ་བེད་སྤྱོད་འགྲོ་བ་ཁ་ཤས་ན་ན། ཁོ་ཚོའི་ཤུ་རུ་ལ་རྩེད་མོ་རྩེ་དུས་ལྕགས་རྟ་བཏང་སྤུ་གུ་བཏང་ན་ཧང་གོ་ཚང་མ་འཕྲོ་བརླག་ལམ་སང་འཕྲོ་བརླག་འགྲོ་ད། ཨ་ནི་ཧང་གོ་ཡང་སེ་ཡང་སེ་ཉོ་གི་འདུག་ཨ་ནི་ཡང་ཅོག་ནི་ཨེ་ཌི་ཌ་སི་ཧང་གོ་ཅིག་སྙིང་རྗེ་མོ་ཅིག་རེད། དེ་ཁོ་ནི་གྱོན་ཡིན་ཚ་སི་དེ་སི། སྙིང་རྗེ་མོ་འདུག་དེ་དཔེ་བདེ་བོ་འདུག་ཡ་མ་གི་ཚོང་ཁང་ཡ་མ་ཡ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 ོ་མ་ཡོ་ས་མ་ཅི་སི་དེ་ཀྱུ་དེ། བུ་མོ་ཆུང་ཆ་ཚང་། ཨ་ནི་གཅིག་པ་ཆ་ཚང་བུ་མོ་ཆུང་ལ་ཡང་ཅི་ཡོད་རེད་མོ་ཨ་ལེ། ཆུང་ཆུང་ཅི་རང་། ཆ་ཚང་ཧང་གོ་ཚང་མ་ཚར་སོང་ཨ། ད་ཡང་ཁ་སང་ཨེཆ་ཨེམ་ལ་གོང་བཅའ་དོ། ཨོ་དེ་ང་ཅ་ལག་ད་ཨ་འགྲོ་ཡང་དེ་གང་ར་སྟེ། ཨ་ད་གི་ད་བྱུང་ར་ད་གི་ཡིན་པས། དེ་དང་པོ་དེ་ཏན་ཏན་ཏན། དེ་ད་ཉེ་དེ་ད། ཡག་པ་ཅིག་དེ་ཏོ། དེ་དངོས་གནས་ཀྱི་ནང་སྒོར་མོ་ག་ཚོད་ཞིག་ལ་སྒོར་མོ་29་རེད་དོ། སྒོར་མོ་29་གོང་བཅའ་ནས། གོང་བཅའ་ནས་སྒོར་མོ་6་ཆ་ཞིག་ར། ཨ་ནི་རྗེས་ལ་ང་ཚོ་ཅིག་འཆམ་འཆམ་ཅིག་འགྲོ་དགོས་བསམ་སོང་། ཨོ་དེ་དགོས་སོང་རྒྱ་མ་དེ་བེད་སྤྱོད་ཡོད་རེད་བསམ་སོང་། ཨ་ནི་རྗེས་ལ་ཁོ་ཚོ་སློབ་གྲྭ་ལ་ག་རེ། ཕ་སི་ནག་འདྲ་བོ་དང་འདྲ་མི་འདྲ་འགྲོ་དགོས་དོ། ཨ་ནི་དེ་རིང་ར་བོ་གྱོན་ནས་ཤོག་ལབ་ཡོད་དོ། ཕ་ཁ་ལ་གྱོན་ནས་ཤོག་ལབ་ཡོད་དོ། ཨ་ནི་དེ་ཉོས་ཡིན། དངོས་གནས་ཀྱི་ན་གལ་སྲིད། མགྱོགས་པོ་མགྱོགས་པོ་ག་རེ། སང་ཉིན་གྱོན་ན་ང་ཚོ་ད་རིང་ཉིན་ཧང་འགྲོ་ཡ་ཚང་ཚང་། ཨ་ནི་ཁོ་ཚོ་སྒོར་མོ་30་སྤྲད་ཤག་ར། ད་ནི་ང་སྒོར་མོ་6་མ་གཏོགས་སྤྲད་མེད། སྒོར་མོ་6་སྤྲད་ཤག་ཡག་པོ་དཔེ་ར། མགྱོགས་པོ་མགྱོགས་པོ་ལེན་མེད། ཨ་མ་ཁ་ཤས་དེ་དེ་ནས་རེད་ཤག་ཡ། གདམ་ཁ་མང་པོ་མི་འདུག་ཨ་ནི་བུ་མོ་ཆུང་བ་མོ་རང་དེ་བཏང་སོང་། ཝའོ། ཨའི་ཧོན་ཅི་དེ་ཧ་བུ། ཨའི་ཧོན་ཅི་དེ། དངོས་གནས་བྱས་ན་སྒོར་མོ་ག་ཚོད་ཞིག་ལབ་པས། དངོས་གནས་བྱས་ན་སྒོར་མོ་30་30་ཞིག་ར། གོང་བཅའ་དང་མ་བཅའ་ནི། ཨ་ནི་སྒོར་མོ་10་ལ་ཆ་བཞག་ཆེ། དེ། བུ་མོ་ཆ་ལ་དེ་ནོ་དགོས་ལ་ནི་དེ་མོ་དགོས་ལ་ས། དེ་སྙིང་རྗེ་འདུག་ལ་ས་ནི་དེ་ལེན་རེ་མོ་རང་། ལ་ད་ང་ཚོ་ཚང་མ་མཉམ་བཏང་འགྲོ་ར་པ་སང་ཁ་སང་མཉམ་ཉང་འགྲོ་ར་འདུག་ལོ། ཨ་ནི་ད་མང་པོ་རེད་ད། ང་མ་དེ་ཁྱོད་མ་དེ། ཨ་ནི་དེ། ཡ་ཅ་ཞིག་ར། དེ་དངོས་གནས་བྱས་ན་སྒོར་མོ་12་རེད་ད། ད་སྒོར་མོ་5་ཆ་ཞིག་མང་པོ་འདུག་དེ་ན་ཆུ་དེ་ན་ཟ་ས་ད་ཆུ། ཁོ་རང་མཉམ་དུ་རེད། དེ་དང་དེ་གཉིས་མཉམ་དུ། བཟང་། དངོས་གནས་བྱས་ན་སྒོར་མོ་19་རེད་ད། སྒོར་མོ་19། སྒོར་མོ་ག་ཚོད་རག་སོང་ན་སྒོར་མོ་9་གི་རག་སོང་། དངོས་གནས་བྱས་ན་སྒོར་མོ་20་ར། སྒོར་མོ་20་ད་སྒོར་མོ་10་གི་རག་ད། སྒོར་མོ་10་གི་རག་ན་ཅི་ཅི་ར་སྒོར་མོ་5་མ་རེད་ད། ཨ་ནི་དེ་ནི་རོ་ཊི་ཤར་ཊི་ཨེ་འདྲ་རོ་གཅིག་བྱས། གཉིས་བྱས། ཡང་ནི་གཅིག་ཡོད་སང་སི་ད་སོང་ཡོད་རེད་ར། སོང་མཉམ་དུ་སྒོར་མོ་ག་ཚོད་ལབ་པ། སྒོར་མོ་10། སྒོར་མོ་10། ཨོ་དེ་ཡི་ཕྱིར་ཏེ། དེ་སྒོར་མོ་ག་ཚོད་ན་ཧ་མ་དེ་གྱོན་ཚར་སོང་། དེ་གྱོན་ཅིག་ཁྱོད་རང་ཅི་རེད་ཨང་། དེ་ལ་སྒོར་མོ་4་ལས་ཅི་རེད། གོང་བཅག་ནས་སྒོར་མོ་10་ནས་སྒོར་མོ་4་ཆགས་སོང་སྟེ། དེ་དང་མཉམ་དུ་ཁྱོད་ང་རོགས་པ་ཞིག་ཡོད། ཨ་མ་ཐུགས་ཤི་ན་ལོ། དེ་མཉམ་དུ་ག་དེར། དེ་མཉམ་དུ་ཡིན་ཟེར། ཁོ་རང་ནི་མཉམ་དུ་རེད། ཁོ་རང་ནི་མཉམ་དུ་རེད་འདུག་ར། ཨ་ནི་སྒོར་མོ་ག་ཚོད་རེད་ན་ན། དེ་ལ་སྒོར་མོ་9་བཞག་ཟེར་དེ་ད་ཁོ་གཉིས་ཁོ་མཉམ་དུ་རེད། ཁོ་རང་ནི་མཉམ་དུ་རེད། ཁོ་རང་ནི་མཉམ་དུ་ཡོད་དུས་སྐབས་སུ། ཨ་ནི་ཅི་ཡིན་རེད། ཡ་བི་བི་ཤ་ཞིག་མི་ཁ་ཤས། དེ་ལ་དངོས་གནས་ཅི་དང་སྒོར་མོ་25་རེད་འདུག་ད་སྒོར་མོ་10་རེད་ཟེར་གི། དེ་ལ་སྒོར་མོ་4་བཞག་ཡ་ནི་ནོར་བཞི་རེད་བུ་མོ་ཆུང་ལ། སྒོར་མོ་དེ་ཚང་མ་སྒོར་མོ་4། ཨ་ནི་དེ་ལས་ང་ཅི་ཧང་སང་ས་ག་རེ་ལབ་པ། དེ། ཨའི་ཧོམ་གྱི་ཊི་ཤར། ཤོར་པེན་དེ་ནི་མཉམ་དུ། དངོས་གནས་ཀྱི་ནང་སྒོར་མོ་ཨ་ཅེར་བཞག་དགོས། སྒོར་མོ་35། སྒོར་མོ་35་སུ་སྤྲད་མ་ར་སུ་ཡིན་ན་སུ་སྤྲད་ས་རེད་ཁྱོད་རང་ཚོ་སྒོར་མོ་35། ང་ཡིན་ན་སྤྲད་ས་མ་རེད། 35་འགྲོ་འདུག་ར་ནི་གོང་བཅའ་ལ་ཞིག་ར་སྒོར་མོ་25་ལ་ཞིག་ཡ། ཨ་དེ་གོང་དེ་ཡང་ག་རེ་ཞིག་ལབ་པ། ཡང་གོང་བཅའ་ནི་སྒོར་མོ་32་དང་95་ལ་ཁོ་ཚོ་ད་གྲོས་ནུ་དོ། གྲོས་ནུ་ནི་ད་ཁོ་ཚོ་ངོ་ཚ་ཡིན་ས་ར་དེ་ཚང་མ་སེའུ་མཐོང་གི་ད་དེ་མཐོང་ས་ནང་ལོགས་ལ། ཨ་ནི་ལགས་སི་ཡ་ག་ཚོད་ཤ་ཞིག་ལབ་པ། སྒོར་མོ་1་ཤ་ཞིག་སྒོར་མོ་1། ཨ་ནི་སྒོར་མོ་1་ཤ་ཞིག་ར་ཨ་ནི་ང་ཡིད་ཆེས་མ་སོང་སྒོར་མོ་1་ད་རག་མ་རག་དེ་མི་འགྲོ། ཨ་ནི་ངས་སྐད་ཆ་དྲང་འདྲེན་པ། དེ་སྒོར་མོ་1་རེད་ཨ་ལེན་པ། རེད་རེད་ཨོ་ཁེ་ལེན་པ་ཨ་ནི། ཨ་ནི་ལེན་ཤེས། དེ་ཚང་མ་བེད་སྤྱོད་ཡག་པོ་རེད། ད་ལྟ་དབྱར་ཁ་ལ་དེ་ནང་བཞིན་ཚ་བོ་ཆགས་འདུག་ཨ། ཨ་ནི་དེ་འདྲ་གྱོན་ན་ཁོ་རང་ཚོ་སྐྱིད་པོ་ཡོད་རེད། རས་ཆ་དེ་ཚང་མ་དཔེ་ཡག་པོ་འདུག་ར་ཕ་ས། ཨ་ལ་ཡང་ཅིག་ཅིག་ལྷག་འདུག་དེ་ལ། ཨ་ནི་ཡང་ཅིག་ཊི་ཤར་ཊི་འགྲོ་ཅིག་ཨ་ན་ན། ཨ་ན་ན་སི་ཅིག་རེད་དོ། ང་ད་དེ་རེད། རེད་ཤོད་ཅིག་རེད། ད་རང་ད་རིང་གི་བརྙན་ཐུང་ད་རང་འཇུ་བྱ་ཡིན། ད་ག་རེ་བཟོས་གི་ཧ་གོ་མི་འདུག་ར། ད་བརྙན་ཐུང་ཅིག་བཟོས་སོ། ཨ་ནི་དེ་བཟོ་བྱ་ཡིན་པ། ཡ་ཡ་ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ང་ཚོ་ད་རྗེས་ལ་རྗེས་མ་བརྙན་ཐུང་ལ་ཐུག་ཡོང་། པཱ་པཱའི། པཱ་པཱའི་ལ། པཱ་པཱའི་པཱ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 །